བོད་ཀྱི་མདོ་ཁམས་སྐྱེ་རྒུ་མདོའི་ནང་ས་ཡོམ་གྱི་གོད་ཆག་ཕོག་པའི་མང་ཚོགས་ལ་ཐུགས་གསོའི་སྨོན་འདུན་ཞུ་བ་དང་ཆབས་ཅིག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་བརྙན་གསར་འགྱུར་ལས་རིམ་དེ་རྒྱང་སྲིང་ཞུ་གི་ཡིན། བོད་ཀྱི་མཚོ་སྔོན་ཞིང་ཆེན་ཁོངས་བོད་རིགས་རང་སྐྱོང་ཁུལ་གྱི་སྒ་སྐྱེ་རྒུ་མདོ་ཉེ་འཁོར་བཅས་པར་ས་འགུལ་འཇིགས་པ་ཚབས་ཆེ་བྱུང་སྟེ་མི་གྲངས་ཧ་ཅང་མང་པོ་རྐྱེན་འདས་དང་། རྨས་སྐྱོན་བྱུང་བ་ཚོར་བོད་མིའི་བླ་ན་མེད་པའི་དབུ་ཁྲིད་༧གོང་ས་ཏཱ་ལའི་བླ་མ་མཆོག་གིས་མཆོག་གསུམ་རྒྱལ་བ་རྒྱ་མཚོར་གསོལ་འདེབས་སྨོན་ལམ་གནང་བའི་སྐོར་གསར་འགོད་གསལ་བསྒྲགས་གནང་འདུག་ད་ལན་རྐྱེན་ངན་བྱུང་སྐབས་གྲྭ་བཙུན་དང་ན་གཞོན་སློབ་ཕྲུག་རྣམས་ཀྱིས་མཚོན་རང་རིགས་མང་པོས་ངལ་བ་ཁྱད་བསད་ཀྱིས་ངལ་སེལ་རོགས་སྐྱོར་ཧུར་ཐག་བྱས་པར་བསྔགས་བརྗོད་གནང་འདུག་བཟང་སྤྱོད་དེ་དག་རྒྱུན་འཁྱོངས་དགོས་པའི་རེ་སྐུལ་ཡང་གནང་འདུག་བཙན་བྱོལ་བོད་མིའི་སྤྱི་ཚོགས་ནས་དངུལ་དངོས་ཀྱི་རོགས་སྐྱོར་མཐུན་རྐྱེན་གང་ཐུབ་བྱེད་འདོད་ཡོད་པ་བཞིན། བརྒྱུད་ལམ་ཚད་ལྡན་ཞིག་བྱུང་འཕྲལ་ཁུངས་གཏོང་ཐུབ་རེ་ཡོད་ཅེས་༧གོང་ས་མཆོག་གིས་བཀའ་གནང་འདུག་རྐྱེན་ངན་གོད་ཆག་གི་འོག་སྡུག་བསྔལ་གྱིས་མནར་བ་ཚོ་དང་ངོ་ཐུག་གི་སྡུག་བསྔལ་མཉམ་མྱོང་དང་སྨོན་ལམ་རེ་འདེབས་ཐུབ་ན་སྙམ་པའི་རེ་བ་ཡོད་ཅེས་དང་། ད་རེས་ས་འགུལ་གྱི་གོད་ཆག་བྱུང་སའི་ས་ཁུལ་མཚོ་སྔོན་ཞིང་ཆེན་ནི་ངོས་དང་པཎ་ཆེན་སྐུ་གོང་མ་གཉིས་ཀའི་སྐྱེས་ཡུལ་ཡིན་སྟབས། ངོས་རང་ངོ་སྐྱོད་ཀྱིས་མང་ཚོགས་ཀྱི་རེ་འདོད་བསྐངས་ཏེ། སེམས་གསོ་བྱ་རྒྱུའི་འདུན་པ་ཤིན་ཏུ་ཆེ་ཞེས་༧གོང་ས་མཆོག་གིས་བཀའ་གནང་འདུག་འོན་ཀྱང་ཉིན་ཤས་རྗེས་སུ་རྒྱ་ནག་གཞུང་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པར་གསར་འགོད་ལྷན་ཚོགས་སུ་༧གོང་ས་མཆོག་ལ་ཐོངས་མཆན་འབུལ་མིན་བཀའ་འདྲི་ཞུས་པར་ལན་འདེབས་གང་ཡང་གནང་མི་འདུག་བོད་ཀྱི་མདོ་ཁམས་སྐྱེ་རྒུ་མདོའི་ནང་ས་ཡོམ་གྱི་རྐྱེན་པས་མི་རྒྱུ་གཉིས་ལ་གནོད་འཚེ་ཆེན་པོ་བྱུང་བའི་ཡིད་སྐྱོའི་གནས་ཚུལ་ཐོན་པའི་རྗེས། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བླ་སྤྲུལ་སྐྱེས་ཆེན་དམ་པ་རྣམས་དང་དགོན་སྡེ་གྲྭ་ཚང་ཁག་ནས་ས་ཡོམ་གྱི་གནོད་འཚེ་ཕོག་པའི་རང་གི་མང་ཚོགས་ལ་དམིགས་ཏེ་ཐུགས་སྨོན་གསོལ་འདེབས་རྒྱ་ཆེ་གནང་ཡོད་པ་རེད། དེ་ཡང་སྐྱེ་རྒུ་མདོའི་ནང་ཕྱི་ཚེས་14འི་སྔ་དྲོ་ས་ཡོམ་གྱི་གནོད་འཚེ་བྱུང་བའི་ཡིད་སྐྱོའི་གནས་ཚུལ་ཐོན་པའི་རྗེས། ཉིན་ད་གར་བཙན་བྱོལ་བོད་གཞུང་གིས་བོད་ཀྱི་ཆོས་སྲིད་གཉིས་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་མཆོག་དབུ་བཞུགས་ཐོག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གོད་ཆག་ཕོག་པའི་རང་གི་མང་ཚོགས་ལ་དམིགས་ཏེ་སྨོན་ལམ་གསོལ་འདེབས་རྒྱ་ཆེ་ཞིག་གནང་ཡོད་པ་དང་། སྤྱི་ནོར་༧གོང་ས་མཆོག་གིས་འདས་གྲོངས་སུ་གྱུར་བ་རྣམས་ལ་ཐུགས་སྨོན་དང་། རྗེས་ཤུལ་མང་ཚོགས་ལ་ཐུགས་གསོའི་གསུང་འཕྲིན་ཞིག་ཀྱང་བསྩལ་ཡོད་པ་རེད། ཕྱོགས་མཚུངས་བོད་ཀྱི་ཆོས་བརྒྱུད་ཁག་གི་བླ་ཆེན་དཔལ་ས་སྐྱ་བདག་ཁྲི་གོང་མ་རིན་པོ་ཆེ་དང་ཀརྨ་པ་རིན་པོ་ཆེ། འབྲི་གུང་སྐྱབས་མགོན་རིན་པོ་ཆེ་གཙོས་པའི་བླ་སྤྲུལ་སྐྱེས་ཆེན་དམ་པ་རྣམས་དང་དགོན་སྡེ་གྲྭ་ཚང་། གཞན་ཡང་བོད་རིགས་གནས་སྡོད་ས་ཁུལ་ཁག་སྤྱི་ཡོངས་ཀྱི་ནང་མང་ཚོགས་ནས་སྐྱེ་རྒུ་མདོའི་ནང་ས་ཡོམ་གྱི་གོད་ཆག་ཕོག་པའི་རང་གི་མང་ཚོགས་ཆེད་ཐུགས་སྨོན་དང་སྨོན་ལམ་གསུང་འདོན་རྒྱ་ཆེ་ཞུས་དང་ཞུ་བཞིན་ཡོད་པ་རེད། བོད་ཀྱི་མཚོ་སྔོན་ཞིང་ཆེན་ཁོངས་བོད་རིགས་རང་སྐྱོང་ས་ཁུལ་གྱི་སྒ་སྐྱེ་རྒུ་མདོ་ཉེ་འཁོར་དང་བཅས་པར་ས་འགུལ་གྱི་འཇིགས་པ་ཚབས་ཆེ་བྱུང་སྟེ། རྐྱེན་འདས་ཀྱི་སྐུ་ཕུང་ཞུགས་འབུལ་དང་། ཡང་ཞལ་འདེབས་འབུལ་དུ་ཕྱི་རྒྱལ་དུ་གནས་སྡོད་བོད་རིགས་ཕེབས་འདོད་ཡོད་རིགས་ལ་ཕྱི་རྒྱལ་དུ་ཡོད་པའི་རྒྱ་ནག་གཞུང་ཚབ་ཁང་སོ་སོས་དགོས་ངེས་ཀྱི་མཐུན་འགྱུར་རོགས་རམ་བྱེད་དགོས་ལུགས་ཇཱ་ཆི་ལེན་གྱིས་གསུངས་གནང་འདུག་ཁོང་ནི་རྒྱ་ནག་དམར་ཤོག་ཚོགས་པའི་ཆབ་སྲིད་ཅུས་ཀྱི་རྒྱུན་ལས་ཚོགས་མི་དང་། རྒྱལ་ཡོངས་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་གཙོ་ཡིན་པ་རེད། འོན་ཀྱང་གཞིས་ལུས་མི་མང་གི་མངོན་འདོད་ལྟར། ༸གོང་ས་ཏཱ་ལའི་བླ་མ་མཆོག་སྒ་སྐྱེ་རྒུ་མདོ་ཁུལ་དུ་ཕེབས་འདོད་ཡོད་པའི་གསལ་བསྒྲགས་གནང་ཟིན་ཡང་། ད་ལྟ་བར་རྒྱ་ནག་གཞུང་གིས་ཕེབས་ཆོག་པའི་ཐོངས་མཆན་ཕུལ་མི་འདུག་བོད་ཀྱི་མདོ་ཁམས་སྐྱེ་རྒུ་མདོར་ས་ཡོམ་གྱི་གོད་ཆག་ཕོག་པའི་སྐྱོ་གནས་ཐོན་པའི་རྗེས། ཨ་མི་རི་ཀའི་གཞུང་གིས་ཨ་རིའི་གཞུང་ཚབ་བརྒྱུད་རྒྱ་ནག་ནང་ཡོད་པའི་རྒྱ་གྲམ་དམར་པོའི་ཚོགས་པར་ས་ཡོམ་གྱི་གོད་ཆག་ཕོག་པའི་མང་ཚོགས་ཀྱི་དཀའ་སྡུག་ངལ་སེལ་ཆེད་ཨ་རིའི་ཌོ་ལར་འབུམ་གཅིག་གི་རོགས་སྐྱོར་གསོལ་སྩལ་གནང་ཡོད་པ་དང་། ཨ་རིའི་གནད་ཡོད་དབུ་ཁྲིད་ཁག་གིས་བོད་མི་ཚོར་ཐུགས་གསོའི་གསུང་འཕྲིན་ཡང་རིམ་པ་ཞིག་གནང་ཡོད་པ་རེད། དེ་ཡང་ཨ་རིའི་གྲོས་ཚོགས་གོང་མའི་སྐུ་དབང་ཆེ་བའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་སེ་ནེ་ཊར་ཇོན་ཁེ་རི་ཡིས་ས་ཡོམ་གྱི་སྐྱོ་གནས་ཐོན་པའི་ཉིན་ད་གར་གོད་ཆག་ཕོག་པའི་བོད་རིགས་མང་ཚོགས་ལ་ཐུགས་གསོའི་གསུང་འཕྲིན་ཞིག་བསྩལ་བའི་ནང་། ཁོང་གིས་ཡུལ་ཤུལ་བོད་རིགས་རང་སྐྱོང་ས་ཁུལ་ལ་ས་ཡོམ་གྱི་གོད་ཆག་ཕོག་པའི་གནས་ཚུལ་གོ་ཐོས་བྱུང་བར་ཡིད་སྐྱོའི་ཚོར་བ་དཔག་ཏུ་མེད་པ་བྱུང་ཞེས་དང་། མངའ་ཁུལ་དེ་ནི་བོད་ཀྱི་རིག་གཞུང་གི་གལ་ཆེའི་བསྟི་གནས་ཤིག་དང་། དགོན་སྡེ་ཆེ་ཁག་མང་པོའི་ཆགས་ཡུལ་རྩ་ཆེའི་ས་ཁུལ་ཞིག་ཙམ་དུ་མ་ཟད། མེ་ཀོང་ངམ་རྫ་ཆུ་གཙང་པོའི་ཆུ་འགོའི་འབྱུང་ཁུངས་སོགས་མདོར་ན་ཚོར་སྣང་ཆེ་བའི་རང་བྱུང་ཁོར་ཡུག་དང་འབྲེལ་བའི་གལ་ཆེའི་ས་ཁུལ་ཞིག་གྱུར་ཡོད་ཅེས་གསུངས་ཡོད་པ་རེད། བོད་ཀྱི་མཚོ་སྔོན་ཞིང་ཆེན་ཁོངས་བོད་རིགས་རང་སྐྱོང་ཁུལ་གྱི་སྒ་སྐྱེ་རྒུ་མདོ་ཉེ་འཁོར་བཅས་པར་ས་འགུལ་འཇིགས་པ་ཚབས་ཆེ་བྱུང་སྟེ། མི་གྲངས་ཧ་ཅང་མང་པོ་རྐྱེན་འདས་དང་རྨས་སྐྱོན་བྱུང་ནས་བདུན་ཕྲག་གཅིག་གི་རྗེས་སུ་རེས་གཟའ་ལྷག་པའི་ཉིན་རྒྱ་ནག་རྒྱལ་ཡོངས་སུ་མྱ་ངན་ཞུས་པ་མ་ཟད། གཞུང་ཚབ་ཁང་སོ་སོའི་མདུན་རྒྱ་ནག་གི་རྒྱལ་དར་ཕྱེད་ཙམ་མར་ཕབ་ཡོད་པ་རེད། འོན་ཀྱང་བོད་ཀྱི་ཕྱི་རོལ་དུ་ད་ལམ་བོད་ནང་ས་ཡོམ་རྐྱེན་ངན་བྱུང་བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ས་དགེ་བཀའ་རྙིང་གི་བླ་ཆེན་དང་དགོན་སྡེ་གྲྭ་ཚང་། བཙན་བྱོལ་བོད་གཞུང་མང་བཅས་ཀྱིས་སྐབས་འཕྲལ་སོ་སོར་སྨོན་ལམ་གསོལ་འདེབས་རྒྱ་གང་ཆེ་གནང་དང་གནང་མུས་ཡིན་པ་རེད། བཞུགས་སྒར་རྡ་རམ་ས་ལར་གནས་བཞུགས་སྒ་སྐྱེ་རྒུ་མདོ་བའི་ན་གཞོན་ཚོས་ སྐྱེ་རྒུ་མདོའི་ནང་ས་ཡོམ་གྱི་གོད་ཆག་ངལ་སེལ་གྱི་ཆེད་དུ། གཞིས་14ཡེ་ཤུའི་ས་ཡོམ་གདུང་སེལ་ཚོགས་ཆུང་ཞེས་པའི་ཚོགས་ཆུང་གསར་པ་ཞིག་བཙུགས་གནང་ཡོད་པ་དང་། བཙན་བྱོལ་བོད་གཞུང་བཀའ་ཤག་གིས་སྐྱེ་རྒུ་མདོ་པའི་ན་གཞོན་རྣམས་ཀྱིས་མ་སྐུལ་དང་བླངས་ཀྱིས་རང་གི་མང་ཚོགས་ཀྱི་དཀའ་སྡུག་ངལ་སེལ་ཆེད་ལས་འཆར་བརྩམས་བཞིན་པ་དེར་བསྔགས་བརྗོད་གནང་ཡོད་པ་རེད། དེ་ཡང་བཙན་བྱོལ་བོད་གཞུང་བཀའ་ཤག་གིས་ཕྱི་རྒྱལ་ཡུལ་ཁག་ཏུ་ཡོད་པའི་བཙན་བྱོལ་བོད་མི་རྣམས་ལ་ཡོངས་ཁྱབ་གསལ་བསྒྲགས་ཤིག་གི་ནང་དུའང་། བཙན་བྱོལ་བོད་མི་རྣམས་དང་དགོན་སྡེ་བླ་བྲང་མཉམ་འབྲེལ་དགེ་རྩ་གཞན་ཡང་སྒེར་ཁག་སོགས་ཚང་མས་རང་གི་བློས་བྱས་དངུལ་དངོས་ཀྱི་མཐུན་འགྱུར་ཅི་ཡོད། གཞིས་14ཡེ་ཤུའི་ས་ཡོམ་གདུང་སེལ་ཚོགས་ཆུང་ལ་གནང་ཐབས་བྱུང་ན། བཙན་བྱོལ་བོད་མི་ཡོངས་ཀྱི་རོགས་སྐྱོར་མཉམ་རུབ་ཀྱིས་གཞིས་བྱེས་གཉིས་ཀར་འཕྲལ་ཡུན་ཀུན་ཏུ་དགེ་མཚན་ཆེ་བ་ཡོང་རེ་གཟིགས་ཀྱི་ཡོད་ཅེས་བཀོད་ཡོད་པ་རེད། གོང་ཞུས་བཞུགས་སྒར་ཁུལ་དུ་ཡོད་པའི་སྒ་སྐྱེ་རྒུ་མདོ་པའི་ན་གཞོན་ཚོས་ཛ་དྲག་ཐོག་བཙུགས་པའི་ངལ་སེལ་གྱི་ཚོགས་ཆུང་དེ་ཡིས་སྒ་སྐྱེ་རྒུ་མདོ་པའི་ས་ཁུལ་དུ་མི་རྒྱུ་གཉིས་ཐོག་ནས་མཐུན་འགྱུར་རོགས་སྐྱོར་བྱ་ཐུབ་པའི་དམིགས་ཡུལ་འཛིན་གྱི་ཡོད་པ་རེད། ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། ང་བློ་བཟང་ཡེ་ཤེས་ཡིན། ཕྲན་ཚེ་བརྟན་རྣམ་རྒྱལ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ད་རེས་དེ་ཕྱོགས་གཅིག་ནས་ད་བོད་སའི་ས་ཁུལ་ཆགས་བསྡད་ཡོད་རེད། བོད་རིགས་ཡོད་སའི་ས་ཁུལ་ཆགས་བསྡད་ཡོད་རེད། ཨ་ནི་གཉིས་ནས་ཨ་ནི་མཚོ་སྔོན་ཨ་ནི་ཞིང་ཆེན་དེ་ད་ག་ད་པཎ་ཆེན་ཞིང་གཤེགས་དེ་ད་དཔེར་ན་ང་ཆ་བཞག་ན་ག་ད་མཚོ་སྔོན་ནས་ཡོང་བའི་ད་ཨ་མདོ་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཅིག་བོད་རིགས་ཅིག་སླེབས་ཐུབ་རོགས་བྱས་ན་བསམ་པའི་རེ་བ་དེ་འདྲ་ཞིག་ད་ལྟ་འཁོར་བསྡད་ཀྱི་ཡོད།